ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ང་ཚོས་དེ་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་པ་དང་། རྒྱ་ནག་གཞུང་གིས་བོད་དོན་ཐོག་རྒྱབ་སྐྱོར་མཚོན་པའི་དཔེ་དེབ་དང་པར་སྐྲུན་ཐོག་དམ་དྲག་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་བརྗོད་པ། མདོ་སྨད་མགོ་ལོག་ཁུལ་ས་གནས་གཞུང་གིས་གཏམ་འཁྱལ་ལ་ཉན་མི་འོས་པའི་བརྡ་ཐོ་གསལ་བསྒྲགས་བྱས་ཡོད་པ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བཙུགས་ནས་ལོ་ངོ་60་འཁོར་བའི་དུས་དྲན་གྱི་མཛད་སྒོའི་ནང་ས་གནས་བོད་མི་ཡོང་རྒྱུར་བཀག་སྡོམ་བྱས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་7་པའི་ཚེས་17་ཉིན་གདན་ས་ཆེན་པོ་འབྲས་སྤུངས་དང་དགའ་ལྡན་ཆགས་ཡུལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གི་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་པ་དང་། འབྱུང་འགྱུར་ཉིན་ཤས་ནང་གདན་ས་གཉིས་ཀྱི་གྲྭ་ཚང་གི་དགེ་འདུན་པ་800་ལྷག་དགེ་སློང་ངམ་བསྙེན་རྫོགས་སྒྲུབ་གནང་མཛད་རྒྱུ་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེ་རའི་གྲྭ་ཚང་ཁག་གཉིས་ཀྱི་དགེ་འདུན་པ་700་བརྒལ་བར་དགེ་སློང་གི་སྡོམ་པ་བསྩལ་གནང་མཛད་པ་དང་། དེ་རྗེས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་དྲག་དམར་13་པའི་བཀའ་དབང་དང་དགེ་ལྡན་ཕྱག་ཆེན་གྱི་བཀའ་ཁྲིད་སོགས་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་གནང་མཛད་ཡོད་པ་རེད། མོན་གྷོ་ས་གནས་འགོ་འཛིན་དང་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཤིང་། འབྲས་སྤུངས་ཚོགས་ཆེན་དུ་ཆིབས་བསྒྱུར་གྱི་རྟེན་འབྲེལ་མཛད་སྒོ་སྟབས་བདེ་ཞིག་ཞུས་པ་དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་རྒྱ་གར་ལྷོ་ཕྱོགས་ཀྱི་ཆིབས་བསྒྱུར་གྱི་མཛད་འཆར་གཙོ་བོ་བསྙེན་རྫོགས་སྒྲུབ་གནང་མཛད་རྒྱུ་ལས། དེ་མིན་ཆོས་འབྲེལ་གྱི་མཛད་འཆར་དམིགས་བསལ་གང་ཡང་མེད་པར་བཀའ་གནང་འདུག། ད་རེས་ང་དེར་ཡོང་ཡག་གི་དགོས་པ་གཙོ་བོ་དེ་བསྙེན་རྫོགས་སྒྲུབ་ཡག་རེད། གཞན་དག་ཆོས་འབྲེལ་དང་དེ་འདྲ་བྱེད་ཡག་དམིགས་བསལ་ག་གེ་མེད། གནས་ཚུལ་ཐོན་པར་གཞིགས་ན། འབྲས་སྤུངས་སྒོ་མང་གྲྭ་ཚང་ནས་བསྙེན་རྫོགས་སྒྲུབ་མཁན་གྱི་དགེ་འདུན་པ་ཞལ་གྲངས་326་དང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་ཞལ་གྲངས་273། ཤར་རྩེ་གྲྭ་ཚང་ནས་ཞལ་གྲངས་58། དགའ་ལྡན་བྱང་རྩེ་གྲྭ་ཚང་ནས་ཞལ་གྲངས་195་བཅས་ཁྱོན་བསྡོམས་དགེ་འདུན་པ་ཞལ་གྲངས་852་བསྙེན་རྫོགས་སྒྲུབ་གནང་མཛད་རྒྱུ་ཡིན་འདུག། རྒྱ་ནག་གཞུང་གིས་བོད་དོན་ཐོག་རྒྱབ་སྐྱོར་མཚོན་པའི་དཔེ་དེབ་དང་དེ་མིན་གྱི་པར་སྐྲུན་རྒྱུ་ཆའི་ཐོག་དམ་དྲག་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་བརྗོད་ཡོད་ཅིང་། དེ་ཡང་རྒྱ་གར་གྱི་ཉིན་རེའི་གསར་ཤོག་The Times of India་གནས་ཚུལ་བཀོད་པར་གཞིགས་ན། རྒྱ་ནག་གཞུང་གིས་རྒྱལ་ཡོངས་ཆགས་སྲེད་ཀྱི་དཔེ་དེབ་དང་བརྙན་པར། དེ་བཞིན་ཁྲིམས་འགལ་གྱི་པར་སྐྲུན་རྒོལ་འགོག་ཚན་པའི་ལས་བྱེད་པ་མཐོ་གྲས་ལི་ཅང་ཆིང་གིས་དམ་དྲག་གི་ལས་དོན་གསལ་བསྒྲགས་བྱེད་པའི་སྐབས། དཔེ་དེབ་དང་གསར་ཤོག་དུས་དེབ་དང་དྲིལ་བསྒྲགས་ཤོག་བུ། ཁ་པར་བརྒྱུད་ལམ་བཏང་པའི་གནས་ཐུང་དང་། དེ་བཞིན་སྒྲ་དང་བརྙན་པར། གཟུགས་མཐོང་བརྙན་འཕྲིན་དང་རླུང་འཕྲིན་སོགས་གང་ལྟར་ཁྲིམས་འགལ་དང་གསར་བརྗེར་ངོ་རྒོལ་མཚོན་པའི་རྒྱུ་ཆ་ཡོངས་རྫོགས་ཚུད་པ་ཡིན་ལུགས་བརྗོད་ཡོད་ཅིང་། ད་དུང་ལི་ཅང་ཆིང་གིས་དམ་དྲག་གི་ལས་དོན་དེ་ཚགས་ཚུད་སྤེལ་ཐབས་སུ་ས་གནས་གཞུང་སོ་སོས་ས་གནས་ཀྱི་འབྲེལ་ཡོད་ལས་ཁུངས་དང་འབྲེལ་བ་བྱས་ཏེ་ཞིབ་འཇུག་བྱེད་དགོས་པ་ནན་བརྗོད་བྱས་ཡོད་ཅིང་། རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་གནས་ཚུལ་སྤེལ་བར་གཞིགས་ན། ཕྱི་ལོ་2011་གི་ལོ་ནས་བཟུང་བོད་རང་སྐྱོང་ལྗོངས་ཟེར་བ་གཅིག་པུའི་ནང་རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ཡིག་ཆ་དང་དྲིལ་བསྒྲགས་ཤོག་བུ་ལ་སོགས་པ་ཁྱོན་བསྡོམས་ས་ཡ་1་དང་30000་ཙམ་བཙན་འཕྲོག་བྱས་ཡོད་འདུག། མཚོ་སྔོན་ཞིང་ཆེན་མགོ་ལོག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་སོགས་ནས་བརྡ་ཐོ་སྤེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྙེན་བཀུར་བྱེད་པའི་རང་དབང་ཡོད་པ་སོགས་གླེང་པ་ནི་གཏམ་འཁྱལ་ཡིན་ཚུལ་དང་། དེར་ཆོས་དད་མང་ཚོགས་དང་སེར་མོ་བས་ཡིད་ཆེས་བྱེད་མི་ཉན་ཚུལ་བརྗོད་འདུག། ཟླ་བ་འདིའི་ཚེས་11་ཉིན་མགོ་ལོག་ཁུལ་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་དང་མགོ་ལོག་མི་རིགས་ཆོས་ལུགས་ལས་ཁུངས། མགོ་ལོག་ཁུལ་ནང་བསྟན་མཐུན་ཚོགས་གསུམ་གྱིས་ཟུང་འབྲེལ་གྱི་བརྡ་ཐོ་སྤེལ་ཏེ། མིག་སྔར་སྤྱི་ཚོགས་ཐོག་རྒྱ་ནག་དབུས་གཞུང་གིས་བོད་ཁུལ་སྲིད་བྱུས་གསར་པ་ཞིག་སྤེལ་ནས་ཏཱ་ལའི་བླ་མའི་སྐུ་པར་བསྙེན་བཀུར་བྱེད་པའི་རང་དབང་ཡོད་པ་སོགས་གླེང་ཡོད་པ་ནི་གཏམ་འཁྱལ་ཡིན་པ་དང་། རྒྱ་ཆེའི་ཆོས་དད་མང་ཚོགས་དང་སེར་མོ་བས་གཏམ་འཁྱལ་འདི་དག་ཡིད་ཆེས་བྱེད་མི་ཉན་པ་དང་། དེ་བཞིན་དགོན་སྡེ་ཁག་གིས་མུ་མཐུད་ཞི་མཐུན་བདེ་འཇགས་སྲུང་སྐྱོབ་བྱེད་དགོས་ཅིང་། དབུས་གཞུང་དང་ཞིང་ཆེན་ནས་ཏཱ་ལའི་ཚོགས་པར་བཟུང་བའི་སྲིད་བྱུས་ལ་འགྱུར་བ་མེད་ལ་སྲ་བརྟན་དང་མངོན་གསལ་ཡིན་ཚུལ་དང་། ལྷག་པར་དུ་ཉེ་ཆར་རྒྱལ་ཡོངས་སྲིད་གྲོས་ཚོགས་གཙོ་ཡུས་ཀྲེང་ཧྲེང་གིས་ཀན་སུའུ་ཞིང་ཆེན་གཙོས་ས་ཁུལ་དུ་དཔྱད་ཞིབ་ཀྱི་གཏམ་བཤད་ལག་ལེན་བྱེད་དགོས་ཚུལ་བརྗོད་འདུག། ཡུས་ཀྲེང་ཧྲེང་གིས་སྐབས་དེར་ཏཱ་ལའི་སྐུ་ཕྲེང་14་པས་རྒྱུན་དུ་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་བཞིན་པ་དེས་རྒྱལ་ཡོངས་མི་རིགས་སོ་སོའི་མི་མང་གི་ཁེ་ཕན་དང་འགལ་བ་དང་། བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་དང་འགལ་བ། བོད་ཆེན་པོ་དང་ཚད་མཐོའི་དམིགས་ཡུལ་བཟུང་བའི་དབུ་མའི་ལམ་ཟེར་བ་དེ་རྒྱ་ནག་གི་རྩ་ཁྲིམས་དང་རྒྱབ་འགལ་ཡིན་ཚུལ་སོགས་བརྗོད་པར་ལུང་འདྲེན་བྱས་འདུག། ཡང་གོང་བརྗོད་བརྡ་ཐོའི་ནང་མགོ་ལོག་ཁུལ་ནས་ཆོས་དད་མང་ཚོགས་དང་སེར་མོ་བས་ཆབ་སྲིད་ཀྱི་ཕྱོགས་ནས་ཏཱ་ལའི་སྐུ་ཕྲེང་14་པ་དང་ཁ་ཁ་བྱས་ནས་རྒྱལ་ཁབ་ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཚུལ་སོགས་བཀོད་ཡོད་ཅིང་། བརྡ་ཐོའི་མཇུག་ཏུ་ཆེད་དུ་གཏམ་འཁྱལ་རྫུན་མ་བསྒྲགས་མཁན་ཁྲིམས་འགལ་ཉེས་ཅན་ལ་རྩད་ཞིབ་ཀྱིས་རྡུང་རྡེག་བྱེད་རྒྱུ་ཡིན་པ་ཡང་བཀོད་ཡོད་པ་རེད། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བཙུགས་ནས་ལོ་ངོ་60་འཁོར་བའི་མཛད་སྒོའི་ཐོག་བོད་རིགས་ཡོང་མི་ཆོག་པའི་དམ་དྲག་བྱས་ཡོད་པ་མ་ཟད། དུས་སྟོན་བྱ་ཡུལ་དུ་བདེ་འཇགས་ཀྱི་སྲུང་བྱ་ཧ་ཅང་དམ་པོ་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བཙུགས་ཏེ་ལོ་ངོ་60་འཁོར་བའི་དུས་སྟོན་དེ་ཕྱི་ཟླ་7་པའི་ཚེས་16་ཉིན་བྱས་འདུག་ཅིང་། ས་གནས་སུ་གཞི་རྒྱ་ཆེ་བའི་གཞུང་འབྲེལ་གྱི་མཛད་སྒོ་སྣ་ཚོགས་སྤེལ་བ་དང་། མི་ལོ་60་རིང་ཀན་ལྷོ་ཡར་རྒྱས་དང་བཟང་ཕྱོགས་ཀྱི་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་མངོན་ཐབས་སུ། རྒྱ་ནག་ནང་གི་སྒྱུ་རྩལ་པ་དང་གཞས་པ། ཀྲུང་དབྱང་བརྙན་འཕྲིན་ཁང་གི་གསར་འགོད་པ་སོགས་མི་མང་པོ་ཞིག་ཀན་ལྷོ་ཁུལ་གྱི་དུས་སྟོན་རྟེན་འབྲེལ་དུ་མགྲོན་འབོད་བྱས་ཡོད་པ། བོད་ནས་ཁུངས་ལྡན་གྱི་གནས་ཚུལ་ཡོང་ཁུངས་ཤིག་གིས་གནས་ཚུལ་མཁོ་སྤྲོད་བྱས་ཡོད་པ་རེད། འོན་ཀྱང་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་རྫོང་དང་ཤང་རིམ་པར་དུས་སྟོན་འཚོགས་པའི་རིང་བོད་མི་ཚོ་འགྲོ་མི་ཆོག་པར་བརྗོད་པར་མ་ཟད། བོད་མིའི་འགྲོ་འོང་ཐོག་བཀག་སྡོམ་ཀྱང་བྱས་འདུག། ས་གནས་ཀྱི་འགོ་ཁྲིད་ཚོ་ལ་ཡང་ དུས་སྟོན་སྐབས་ས་གནས་བོད་མིས་ཟང་ཟིང་མི་བྱེད་པའི་འགན་ལེན་བྱེད་དགོས་པའི་བཀའ་རྒྱ་བཏང་འདུག་ཅིང་། ཉེ་འཁོར་སུ་དྲག་ཆས་དམག་མིས་བསྐོར་བ་དང་། གཞུང་ཕྱོགས་ཀྱིས་སྔོན་ནས་གྲ་སྒྲིག་བྱས་པའི་འབྲེལ་ཡོད་མི་སྣ་མ་གཏོགས་ས་གནས་བོད་མི་ཚོ་མཉམ་ཞུགས་བྱེད་ས་མེད་པ་བཟོས་ཡོད་པ་རེད། ང་ཚོས་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས། ཡང་བསྐྱར་མཇལ་ཡོང་།